བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་4པ་ས་ག་ཟླ་བའི་ཚེས་པ་12དང་། ཕྱི་ལོ་2017ལོའི་ཟླ་བ་6པའི་ཚེས་པ་6གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་བཀའ་ཤག་གིས་5 དང་50འི་ཐབས་ཇུས་སྐོར་ལ་དངོས་བྱུང་གློག་བརྙན་བཟོ་སྐྲུན་བྱ་རྒྱུ་དང་འབྲེལ་བའི་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་སྐོར་དང་། ཨ་རི་གཞུང་ནས་བོད་མིར་རོགས་དངུལ་བརྒྱ་ཆ་10ནས་30བར་གཅོག་འཐེན་སྲིད་པ་མ་གཏོགས། རོགས་དངུལ་མང་བ་མུ་མཐུད་གནས་རྒྱུའི་རེ་བ་ཡོད་ཅེས་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པའི་སྐོར། ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྲི་ཞུ་ལས་བྱེད་རྣམས་ལ་བཀའ་ཤག་སྐབས་15པའི་5 དང་50འི་ཐབས་ཇུས་ངོ་སྤྲོད་དང་སྦྲགས། ལས་དོན་ཚགས་ཚུད་གནང་ཕྱོགས་སྐོར་ལ་གསུང་བཤད་གནང་བའི་སྐོར། བཞུགས་སྒར་དུ་བོད་པའི་སློབ་གྲྭ་ཁག་གི་འཛིན་སྐྱོང་འགན་འཛིན་དང་སྨན་ཞབས་པ་ཚོ་མཉམ་འཛོམས་ཀྱིས་ཊི་བི་ནད་གཞི་རྩ་མེད་བཟོ་རྒྱུའི་ཐབས་ལམ་ཇི་དགེའི་སྐོར་ལ་གོ་བསྡུར་གནང་བའི་སྐོར། བོད་ཀྱི་ཁོར་ཡུག་ནི་ཨེ་ཤི་ཡའི་བདེ་འཇགས་ཞེས་པའི་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་སྐོར། ཉི་ཧོང་སྙིང་སྟོབས་རོགས་ཚོགས་ནས་ནང་སྲིད་བཀའ་བློན་མཆོག་དང་ལྷན་དུ་བོད་མིའི་སོ་ནམ་ལས་གཞིར་རོགས་རམ་གནང་རྒྱུའི་སྐོར་ལ་བཀའ་བསྡུར་གནང་བའི་སྐོར་སོགས་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ད་རིང་ཕྱི་ཚེས་6ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་ནང་དུ། བཀའ་ཤག་གིས་5 དང་50འི་ཐབས་ཇུས་སྐོར་ལ་དངོས་བྱུང་གློག་བརྙན་བཟོ་རྒྱུའི་ཆེད་དུ་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། ད་རིང་ཚོགས་འདུ་འགོ་འཛུགས་དང་སྦྲགས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཆེད་ཕེབས་ཀྱིས། ཚོགས་བཅར་བ་ཚོ་ལ་5 དང་50འི་ཐབས་ཇུས་སྐོར་གྱི་གློག་བརྙན་བཟོ་ཕྱོགས་དང་། ནང་དོན་སོགས་ཀྱི་ཐད་ལ་བཀའ་ཤག་གི་དགོངས་པ་ཇི་ཡིན་ངོ་སྤྲོད་གནང་ཡོད་པ་རེད། ཚོགས་འདུ་འདིའི་ཐོག་བཙན་བྱོལ་བོད་པའི་སྤྱི་ཚོགས་ནང་གློག་བརྙན་བཟོ་ལས་པ་ཁག་ཅིག་གདན་ཞུས་ཐོག་ཉིན་གྲངས་གསུམ་གྱི་རིང་ལ་དགོངས་ཚུལ་བརྗེ་རེས་དང་གློག་བརྙན་བཟོ་ཕྱོགས་ཐད་ལ་གོ་བསྡུར་གནང་གི་ཡོད་པ་རེད། དེ་དང་ཆབས་ཅིག་འདི་ག་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་གསར་ཁང་གི་ལས་རིམ་ཁག་ཡར་རྒྱས་གཏོང་ཕྱོགས་དང་ལེ་ཚན་གསར་གཏོད་བྱེད་དགོས་སོགས་ཀྱི་ཐད་ལ་ཡང་དགོངས་ཚུལ་བསྡུ་རུབ་གནང་རྒྱུ་ཡིན་པ་རེད། འདི་ནས་གློག་བརྙན་འཁྲབ་ཁྲིད་པ་དང་བཟོ་སྐྲུན་གནང་མཁན་དེ་ནང་བཞིན་པར་པ་བཅས་ཚོགས་བཅར་བ་ཁོང་རྣམས་ལ་དངོས་བྱུང་གློག་བརྙན་འདི་གནད་འགག་ཆེ་ལོས་ཇི་ཙམ་ཡིན་མིན་ཐད་ལ་བཅར་འདྲི་ཞུས་པར་ཁོང་རྣམ་པས་གསུངས་གསལ། ཨ་ནི་ཁྱེད་རང་འདིར་ཕེབས་དགོས་དོན་ག་རེ་ཡིན་ན་ངོ་སྤྲོད་ཞིག་གནང་ན། ང་དེ་རིང་ད་ལྡི་ལི་ནས་ཕེབས་པའི་རི་ཛན་དེ་ག་རེ་ཡིན་ཟེར་ན། ད་ང་ཚོ་གི་བོད་གཞུང་གི་DIIR་department གི་ད་Tibet TV ད་དེ་ཚོ་གི་ཕིའུ་ཅར་གི་རོཌ་མེབ་ཡོད་པ་དེ་གི་ད་ཅིག་འཆར་གཞི་བཏིང་སྟངས་དང་ཨ་ནི་དེ་གི་ད་ཅིག་ད་ལྟ་550་documentary ལ་ནི་དེ་ཚོ་མཉམ་པོ་བྱས་ནས་ནི་འཆར་གཞི་བཏིང་སྟངས་དང་དེ་ཚོ་སྐོར་ང་ཚོ་དེ་ཌི་སི་ཀ་སི་བྱེད་ཡག་དང་ཨ་ནི་པོ་ལི་སི་མེག་བྱེད་ཡག་དོན་དག་ལ་དེ་སླེབས་པ་རེད། 5 དང་50གི་ཐབས་ཇུས་འདིའི་ཐོག་ལ་ཡ་ཅིག་གློག་བརྙན་བཟོ་ཡ་དེ་ཅིག་བོད་མིའི་སྒྲིག་འཛུགས་ལ་ཡ་གནད་འགག་ག་རེ་གཟིགས་ཀྱི་ཡོད་ན་ཁྱེད་རང་། སྤྱིར་བཏང་ག་རེ་ཟེར་དགོས་རེད། བརྙན་པར་གྱི་ད་ལྟ་འདི་ག་རེ་ཟེར་དགོས་རེད། ད་འདི་ཌོ་ཀུ་མེན་ཊི་རི་ཟེར་གྱི་རེད་བ། དངོས་བྱུང་གློག་བརྙན་འདི་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་གང་ལབ་ན་འདི་དེ་རིང་ཁ་སང་འཛམ་བུ་གླིང་འདི་ནང་ལོགས་ལ་མིག་དང་ཨམ་ཅོག་འདི་ད་མིག་གི་སྣང་བ་བསྐུར་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་བ། ལྷག་པར་དུ་དེ་རིང་ཁ་སང་དཔེར་ན་ཆ་བཞག་ན་འདི་ཁ་པར་ནང་ལོགས་ནས་བརྙན་པར་ལྟ་ཡ་ཡོད་རེད། བརྙན་འཕྲིན་ལ་ལྟ་ཡ་ཡོད་རེད། འདི་གི་བརྒྱུད་རིམ་མང་པོ་ཅིག་ནང་འདི་ག་རེ་ཟེར་དགོས་རེད། ད་འདི་ལྟ་ཡ་ད་འདི་འདྲའི་གི་མཐུན་རྐྱེན་ཡོད་པ་སོང་ཙང་ཨ་ནི་འདི་གི་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་བཙན་བྱོལ་གཞུང་གི་ལོ་རྒྱུས་དང་མ་འོངས་པའི་འཆར་སྣང་འདི་འདྲས་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཁྱབ་སྤེལ་བྱེད་ཡ་ལ་དེ་འདི་བོད་པའི་སྤྱི་ཚོགས་ཙམ་མ་ཡིན་པ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ཁྱབ་བསྒྲགས་བྱེད་ཡ་ག་རེ་ཟེར་དགོས་རེད། ད་ཅིག་བརྒྱུད་ལམ་ཡག་ཤོས་འདྲ་བོ་ཅིག་བརྙན་པར་འདྲ་བོ་ཅིག་ད་ཅིག་སྤུས་དག་པོ་ཞིག་བཟོ་ན་ཨ་ནི་ཕལ་ཆེར་འདི་གི་ཕན་ཐོགས་ཤུགས་ཆེན་པོ་ཡོང་གི་རེད་བསམ། ད་བོད་བརྙན་འཕྲིན་གྱི་ཅིག་མ་འོངས་ཕུགས་ལམ་འདྲ་བོ་ཅིག་ད་བོད་པའི་སྤྱི་ཚོགས་ཐོག་ལ་ཡིན་ནའི་རེད། གང་ཅིའི་ཐད་ནས་ཅིག་མ་འོངས་ཕུགས་འདྲ་བོ་ཅིག་ག་འདྲ་འདྲ་བོ་ཞིག་གཟིགས་ཀྱི་འདུག་ངའི་བསམ་པ་ལ་Tibet TV འདི་ང་ཚོ་བོད་པ་དང་ཁ་ཐོར་མང་པོ་ཡོད་རེད་བ། འདི་ཚང་མ་ལ་ཡ་ཡུ་ནའིཊ་བྱེད་ཡས་ཀྱི་རྒྱུ་རྐྱེན་འདྲ་བོ་ཅིག་བརྒྱུད་ལམ་འདྲ་བོ་ཆགས་ཀྱི་འདུག་ཨ་ནི་འདི་ཡིན་དུས་ད་ལྟ་ང་ཚོ་CTA གི་ཕྱག་ལས་ག་རེ་གནང་དགོས་མེད་འདི་མང་པོ་ཅིག་ཧ་མ་གོ་ཡོང་སྲིད་ཀྱི་རེད་བ། འདིའི་བརྒྱུད་ནས་ང་ཚོས་ད་ལྟ་Tibet TV གི་ཁྱབ་བསྒྲགས་གནང་ཡས་དང་ཨ་ནི་གཞོན་སྐྱེས་ལ་ངས་གལ་ཆེན་པོ་ཅིག་ག་རེ་མཐོང་འདུག་ཞུས་པ་ཡིན་ན། གཞོན་སྐྱེས་མང་པོ་ཅིག་དེང་སང་བོད་སྐད་དང་ད་ལྟ་བོད་པའི་རིག་གཞུང་དང་དེ་འདྲ་ཐོག་ལ་དོ་སྣང་ཡོད་པ་ཡིན་ནའི་སྦྱང་ས་མེད་དུས་Tibet TV འདི་ཡང་འདི་བསླབ་མཁན་གྱི་རྒྱུ་རྐྱེན་ཅིག་ཆགས་ཡས་ཀྱི་རེ་བ་ཡོད། ཨ་ནི་Tibet TV འདི་གི་གལ་སྲིད་ཡག་པོ་ཕྱིན་ཏེ་ཡག་པོ་ཡར་ཆགས་ཐུབ་ན་རེད་བ། འདི་ཚགས་ཚུད་པོ་ཆགས་ཐུབ་ན་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ད་མི་ཚོ་གཅིག་སྒྲིལ་བྱས་ད་རྡོག་རྩ་གཅིག་སྒྲིལ་བྱས་ད་ཨ་ནི་དམིགས་བསལ་གྱི་ད་ཅིག་གོ་བརྡ་སྤེལ་ད་ཅིག་ཡོད་རེད་བ། ད་འདི་ཧ་ད་འདི་བརྒྱུད་རིམ་གཙོ་བོ་ཅིག་ཆགས་བསྡད་ཡོད་རེད་བ། ཧ་ད་ཅིག་འདི་ཡིན་ཙང་ཨ་ནི་ངེད་ཀྱི་ད་Tibet like TV ལས་འདི་ཨ་ནི་དཔེ་གལ་ཆེན་པོ་མཐོང་གི་འདུག་ངེད་ཀྱི་གོ་ཡ་ལ་བྱས་ན་ད་ཧ་ད་ཡར་རྒྱས་མང་པོ་ཞིག་བཏང་ཡ་རེད། ཁ་སང་ད་ཉེ་ཆར་གསུངས་སོང་། ཨ་ནི་དེ་འདྲའི་རོགས་བྱེད་དུས་ཙམ་པ་ནི་ཕུགས་རྒྱང་རིང་པོ་ལ་དངོས་གནས་ཁོ་རང་ཡག་པོ་མཐོང་གི་འདུག་ངས་ང་རང་མཐོང་། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གྱིས་ཉེ་ཆར་ཨ་རི་གཞུང་ནས་བོད་མིར་རོགས་དངུལ་གནང་བཞིན་པ་དེ། 2018ལོའི་ཨ་རིའི་སྔོན་རྩིས་འཆར་འབུལ་ནས་མར་ཕྱིར་འཐེན་བྱས་ཡོད་སྐོར་གྱི་གནས་ཚུལ་ཞིག་ཐོན་ཡོད་པ་རེད། གནས་ཚུལ་དེའི་ཐད་བོད་པའི་སྤྱི་ཚོགས་དང་ལྷག་པར་སྤྱི་ཚོགས་དྲ་ལམ་ཁག་ཏུ་ཁྱབ་སྤེལ་དང་གླེང་སློང་ཤུགས་ཆེ་བྱུང་བར་བརྟེན། ཉེ་ལམ་ཚེས་པ་2ཉིན་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་འཚོགས་པའི་སྐབས་སུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་སྲིད་འཛིན་ཊམ་གྱིས་ལོ་རྗེས་མའི་སྔོན་རྩིས་འཆར་འབུལ་ནང་ཕྱིའི་རོགས་དངུལ་མང་པོ་ཞིག་གཅོག་འཐེན་གནང་བ་བཞིན། བོད་མིའི་རོགས་དངུལ་དེ་ཡང་བརྒྱ་ཆ་10་ནས་30་བར་གཅོག་འཐེན་སྲིད་པ་མ་གཏོགས། རོགས་དངུལ་མང་བ་མུ་མཐུད་གནས་རྒྱུའི་རེ་བ་ཡོད་ཅེས་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་སྲིད་སྐྱོང་མཆོག་གིས་ཨ་རིའི་སྲིད་འཛིན་གྱི་ཕོ་བྲང་དཀར་པོ་ནས་བོད་ནང་རོགས་དངུལ་གནང་བ་བྱུང་ཡོད་ཀྱང་། བཙན་བྱོལ་བོད་མིར་གནང་བཞིན་པའི་རོགས་དངུལ་དེ་གྲོས་ཚོགས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་གནང་བ་ཞིག་ཡིན་པས། ད་རེས་གནས་ཚུལ་ཐོན་བཞིན་པ་འདི་ཨ་རིའི་སྲིད་འཛིན་དང་ཕོ་བྲང་དཀར་པོ་ཕྱི་སྲིད་ལས་ཁུངས་ཀྱི་འཆར་འབུལ་ཞིག་ཡིན་པ་ལས། གྲོས་ཚོགས་སུ་མཐའ་མའི་གཏན་འབེབས་གནང་རྒྱུ་ལྷག་བསྡད་ཡོད་སྐོར་གསུངས་ཡོད་པ་རེད། ཉེ་ཆར་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ཅིག་གི་ནང་ལ་ཡང་རོགས་དངུལ་ཆད་བཞག་དེ་ཡོད་པའི་ཁར་ལ་དེ་ག་འདྲ་ཡིན་ན་ཞེས་ཅིག་དགོངས་པ་ཡིན་པ་ཡིན་ན། དེ་ཨ་རི་གི་འགྲོ་སྟངས་ལ་ཨ་རི་སྲིད་འཛིན་ཕོ་བྲང་དཀར་པོ་ནས་འཆར་འབུལ་ཞིག་གནང་གི་རེད། འདི་གྲོས་ཚོགས་དང་བཀའ་བསྡུར་གནང་བྱས་མཐའ་མ་གཅིག་ལ་དངུལ་རྩིས་བབས་ས་ཅིག་བབས་ཡོད་རེད། ང་ཚོ་ལོ་རྒྱུས་ཐོག་ནས་གཟིགས་པ་ཡིན་པ་ཡིན་ན་ཡང་ཕོ་བྲང་དཀར་པོའི་ཐོག་ནས་ང་ཚོ་ལ་ཅིག་བོད་ནང་ལ་སྔོན་མ་རོགས་དངུལ་གནང་བཞག་ཡོད་པ་དེ་བཙན་བྱོལ་དང་འབྲེལ་བ་ཡིན་པ་ཡིན་ན་མང་བ་དེ་གྲོས་ཚོགས་ནས་ཨ་ནི་དངུལ་རྩིས་ནང་ལ་བླུགས་བཞག་ཆགས་ཡོད། དམིགས་བསལ་དེ་ང་ཚོ་བོད་མི་སྒྲིག་འཛུགས་ནས་གསལ་བསྒྲགས་བྱས་པའི་ནང་ལ་ལོ་ལྔ་རིང་ལ་ཨ་རི་ཌོ་ལར་ས་ཡ་23་གནང་གི་ཡིན་ཟེར་ཡ་དེ་གྲོས་ཚོགས་ནས་རྒྱབ་སྐྱོར་གནང་བྱས་ཨ་རི་གི་དངུལ་རྩིས་ནང་ལ་སླེབས་བཞག་ཅིག་རེད། དེ་ཡིན་དུས་སྐབས་ལ་ད་ལྟའི་ཆར་ཁ་སང་དེ་ཨ་རི་སྲིད་འཛིན་དང་ཕོ་བྲང་དཀར་པོ་དང་ཕྱི་སྲིད་ལས་ཁུངས་ཀྱི་འཆར་འབུལ་ཅིག་རེད། ད་འདི་ལ་ནི་གྲོས་ཚོགས་གོང་འོག་གཉིས་བཀའ་བསྡུར་གནང་བྱས་ཨ་ནི་མར་བབས་ས་ཅིག་ལ་བབས་ཡོང་གི་རེད། ད་རེས་རེས་གཟའ་སྤེན་པ་དང་པོར་བོད་མིའི་སྒྲིག་འཛུགས་དབུས་ལས་ཁུངས་ཁག་གི་ལས་བྱེད་ཚང་འཛོམས་ཀྱིས་མཁས་དབང་མི་སྣ་གདན་ཞུའི་ཐོག་བརྗོད་གཞི་འདྲ་མིན་སྟེང་ལ་གཏམ་བཤད་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་སྲི་ཞུ་བའི་ལས་ཁུར་ཞུ་ཕྱོགས་སོགས་ཀྱི་སྐོར་ལ་གསུང་བཤད་ལས་རིམ་གོ་སྒྲིག་དང་། སྐབས་རེ་ལས་ཁུངས་སོ་སོའི་ལས་བྱེད་མཉམ་འཛོམས་གནང་སྟེ་ལས་དོན་དང་འབྲེལ་བའི་ནང་མོལ་ཚོགས་འདུ་སོགས་གནང་བཞིན་ཡོད་པ་ལྟར། ད་རེས་རེས་གཟའ་སྤེན་པ་དང་པོའི་སྐབས་སུ། གངས་སྐྱིད་གཉའ་རི་ཚོགས་ཁང་དུ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་སྲི་ཞུའི་ལས་བྱེད་རྣམས་ལ། བཀའ་ཤག་སྐབས་15་པའི་ལྔ་དང་50འི་ཐབས་ཇུས་དང་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་དང་དེ་དག་བེད་སྤྱོད་གཏོང་ཕྱོགས། སྲི་ཞུའི་ལས་བྱེད་སྤྱི་ཡོངས་ནས་སྤྱི་སེམས་བཞེས་ཕྱོགས་དང་ཉིན་རེའི་ལས་དོན་ཚགས་ཚུད་རུ་གཏོང་ཕྱོགས། ལྷག་པར་ལུང་ཚན་དང་ཆོལ་ཁའི་ཕྱོགས་གཏོགས་སུ་མ་སོང་བར་ནང་ཁུལ་ཆིག་སྒྲིལ་དགོས་པའི་གལ་གནད་བཅས་ཀྱི་སྐོར་ལ་གསུང་བཤད་གནང་ཡོད་པ་རེད། དེ་བཞིན་སྲིད་སྐྱོང་མཆོག་ནས་གཞུང་འབྲེལ་གོ་སྒྲིག་ཞུས་པའི་དུས་འཁོར་དབང་ཆེན་ཐེངས་34་པའི་ཐོག་ལ། འབྲེལ་ཡོད་སྲི་ཞུ་བ་རྣམས་ནས་འགན་འཁུར་གང་ལེགས་ཞུ་བ་སོགས་ལ་བརྟེན་ནས་ད་ལན་གྱི་དུས་དབང་འདི་ཚགས་ཚུད་པོ་བྱུང་བ་ནི་བསྔགས་བརྗོད་ཞུ་འོས་པ་ཞིག་ཡིན་པས། སྲི་ཞུ་བ་རྣམ་པས་སྤྱི་སེམས་དེ་ལྟར་དུས་རྟག་ཏུ་འཛིན་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། གཞན་ཡང་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་སོ་སོའི་ལས་དོན་གནང་ཕྱོགས་དང་རྒྱལ་སྤྱིའི་ཆབ་སྲིད་ཀྱི་འཕོ་འགྱུར། ད་ག་ནང་བཞིན་ད་ལྟ་འགྲོ་བཞིན་པའི་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་བོད་ལུགས་དབྱིབས་གཟུགས་ལྟར་བསྒྱུར་རྒྱུའི་འཛུགས་སྐྲུན་ལས་གཞིའི་དམིགས་ཡུལ་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ནོར་བུ་གསོལ་མགྲོན་ཁང་དུ་ཚེས་པ་5་དང་6་བཅས་ཉིན་གྲངས་གཉིས་ཀྱི་རིང་ལ་བོད་པའི་སློབ་གྲྭ་ཁག་གི་སྤྱི་ཁྱབ་འགན་འཛིན་དང་། དྲུང་ཆེ། ངེས་སྟོན་པ། སློབ་སྤྱི། དགེ་ཆེ། སྨན་པ་དང་སྨན་ཞབས་པ་སོགས་ལ་ཊི་བི་ནད་གཞི་སྔོན་འགོག་དང་འབྲེལ་བའི་ཟབ་སྦྱོང་དང་ཚོགས་འདུ་ཞིག་གནང་ཡོད་པ་རེད། ཁ་སང་ཚེས་པ་5་ཉིན་ཟབ་སྦྱོང་དབུ་འབྱེད་སྐབས་སུ་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ཆེད་ཕེབས་ཀྱིས་གསུང་བཤད་གནང་ཡོད་པ་རེད། བཀའ་བློན་མཆོག་གིས་བོད་པའི་སློབ་ཕྲུག་ཚོའི་འཕྲོད་བསྟེན་ནི་བོད་ཀྱི་འཐབ་རྩོད་གསོན་པོར་གནས་རྒྱུར་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་པ་མ་ཟད། ཤེས་ཡོན་ཡག་པོ་ཞིག་ཡོང་བར་གཙོ་ཆེ་ཤོས་ལུས་པོ་དང་སེམས་ཁམས་འཕྲོད་བསྟེན་ལ་རག་ལུས་ཡོད་སྐོར་གསུངས་ཡོད་པ་རེད། དེ་བཞིན་བཀའ་བློན་མཆོག་གིས་བདེ་ལེགས་སྨན་ཁང་གིས་བོད་པའི་སློབ་ཕྲུག་ཁྲོད་ལ་ཊི་བི་ནད་གཞི་རྩ་མེད་བཟོ་རྒྱུའི་ལས་གཞི་འགྲོ་མུས་ལ་བསྔགས་བརྗོད་དང་སྦྲགས། སློབ་གྲྭ་ཁག་གི་ནང་དུ་ནད་གཞི་འདིའི་གནས་བབ་གང་ཡིན་དང་རྒྱུ་རྐྱེན་གཙོ་བོ་ཇི་ཡིན་སོགས་ཞིབ་འཇུག་བྱས་ནས། དགོངས་ཚུལ་བཏོན་དགོས་པ་དང་། འཕྲོད་བསྟེན་ལས་ཁུངས་ངོས་ནས་ཀྱང་སྤྱི་ཚོགས་སྤྱི་དང་། ལྷག་པར་དུ་སློབ་གྲྭ་ཁག་གི་ནང་དུ་ནད་གཞི་འདི་ཉུང་རུ་གཏོང་རྒྱུ་དང་། རིམ་པས་རྩ་མེད་བཟོ་ཆེད་དུ་དམིགས་ཚད་ཟིན་ནས་སྨན་པ་དང་སྨན་ཞབས་འཛིན་སྐྱོང་ལས་སྣེ་སོགས་ལ་ལེགས་གསོའི་བྱ་དགའ་གནང་རྒྱུས་མཚོན་པའི་འཆར་གཞི་ངེས་ཅན་ཞིག་གྲ་སྒྲིག་གནང་ཐུབ་ཚེ་དགེ་མཚན་ཆེན་པོ་ཡོད་སྐོར་གསུངས་ཡོད་པ་རེད། ང་ཚོ་སྤྱི་ཡོངས་ཐོག་ལ་ཡང་དེ་འདྲ་ཟེར་མཁན་བཤད་ཀྱི་བསྡད་པ་ལས། དོན་དངོས་ཐོག་ལ་ཡང་སློབ་གྲྭ་འདི་དང་འདི་བྱ་བ་ཅིག་ལ་ཡང་འདི་འདྲ་འདུག་ཐབས་ཤེས་འདི་འདྲ་འདི་འདྲ་བྱེད་ཀྱི་ཡིན་ཟེར། གཅིག་ཟེར་ན་གཞུག་གུ་དེ་བ་ལ་ཡང་འཕྲོད་བསྟེན་ལས་ཁུངས་ཀྱི་དེ་འདྲ་དགོངས་གཞི་རབ་བྱུང་བ་ཡིན་ན། སློབ་གྲྭའི་ནང་ནས་ད་ལྟ་འདི་འདྲས་ཀྱི་གནས་སྟངས་ཡོད་བསྡད་པའི་གློ་ནད་ཀྱི་གནས་སྟངས་ཡོད་བསྡད་པ་དེ་འདྲས་སུའི་ག་ཚོད་དམིགས་ཚད་དེ་ཟིན་པ་ཉུང་རུ་བཏང་ཐོག་དེ་ལ་བྱ་དགའ་གསོལ་རས་རབ་དེ་འདྲས་གནང་། ད་ག་ནང་བཞིན་ནད་གཞི་འདི་ནད་འབུ་ཡོད་མེད་བརྟག་དཔྱད་གནང་སྐབས་སློབ་ཕྲུག་གཅིག་པོ་མ་ཡིན་པར་དགེ་རྒན་དང་ཉལ་ཁང་དོ་དམ་པ། སྨན་པ། སྨན་ཞབས། མ་བྱན་སོགས་སློབ་གྲྭའི་ཁོར་ཡུག་དང་འབྲེལ་བ་ཡོད་པ་ཚང་མར་བརྟག་དཔྱད་བྱེད་དགོས་པ་ཡང་གསུངས་ཡོད་པ་རེད། འཕྲོད་བསྟེན་དྲུང་ཆེ་ཆུ་རྐྱལ་གྲྭ་གཉིས་ཚེ་རྒྱལ་ལགས་ཀྱིས་གསུང་བཤད་གནང་བའི་སྐབས་སུ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་ཊི་བི་ནད་གཞི་འདི་ནི་བོད་པའི་སྤྱི་ཚོགས་ནང་ཉེན་ཚབས་ཆེ་བའི་ནད་རིགས་ཤིག་ཏུ་ངོས་འཛིན་གནང་ནས། བཙན་བྱོལ་བོད་པའི་སྤྱི་ཚོགས་སྤྱི་དང་ལྷག་པར་དུ་སློབ་གྲྭ་ཁག་གི་ནང་དུ་ཊི་བི་ནད་གཞིའི་སྐོར་ལ་གོ་རྟོགས་སྤེལ་རྒྱུ་དང་བརྟག་དཔྱད་བྱེད་རྒྱུ། ད་ག་ནང་བཞིན་ནད་འབུ་ཐོན་མཁན་ཚོར་སྨན་བཅོས་མཐུན་འགྱུར་སྦྱོར་རྒྱུ། འགོས་ནད་རིགས་ཡོད་མཁན་ནད་པ་ཚོར་སྨན་ཁང་ནང་དུ་ཟུར་དུ་སྨན་བཅོས་བྱ་རྒྱུ་དང་། ཁོང་ཚོས་སྲིད་བྱུས་ཐད་ལ་དམིགས་བསལ་དོ་སྣང་བྱེད་རྒྱུ་སོགས་ཀྱིས་མཚོན་པའི་ཊི་བི་ནད་གཞི་རྩ་མེད་གཏོང་རྒྱུར་དམིགས་བསལ་ཤུགས་སྣོན་རྒྱག་བཞིན་ཡོད་སྐོར་གསུངས་ཡོད་པ་རེད། གཞི་རྩའི་ཊི་བི་ཐོག་ལ་ཡང་སྲིད་བྱུས་དང་དེ་འདྲའི་གཏན་ལ་ཕབ་པ་གང་ཡང་མེད་པ་ཡིན་ནའི། རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་དང་ཨ་ནི་སྒོས་སུ་རྒྱ་གར་རྒྱལ་ཁབ་ཀྱི་ཊི་བི་ཐོག་ལ་ཡང་ད་སྔོན་འགོག་གི་ལས་འགུལ་རེད། སྨན་བཅོས་རེད། ལམ་སྟོན་རེད། འདི་གས་དེ་ང་ཚོས་རྩ་བ་ཟིན་བྱས་ཏེ་ལས་གཞི་འདྲ་མི་འདྲ་ཞིག་སྤེལ་ཞུ་བཞུགས་རེད། ཡང་བདེ་ལེགས་སྨན་ཁང་གི་སྨན་པ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ཊི་བི་ནད་གཞིའི་གནས་བབ་སྐོར་ལ་གསུང་བཤད་གནང་བ་དང་། འཕྲོད་བསྟེན་ལས་ཁུངས་ཀྱི་སྤྱི་ཚོགས་འཕྲོད་བསྟེན་ཚན་པའི་སྨན་པ་བློ་བཟང་ཚེ་རིང་ལགས་ཀྱིས་སློབ་གྲྭ་ཁག་གི་ནང་དུ་ཊི་བི་ནད་གཞིའི་སྐོར་ལ་གསུང་བཤད་གནང་ཡོད་པ་རེད། མཛད་སྒོའི་ཐོག་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་དང་བདེ་ལེགས་སྨན་ཁང་གི་འགན་འཛིན། མ་སུ་རི་བོད་ཁྱིམ་གྱི་དྲུང་ཆེ། རྡ་སྟེང་བོད་ཕྲུག་ཁྱིམ་སྡེའི་ཚོགས་གཙོ། བདེ་ལེགས་སྨན་ཁང་གི་སྨན་པ། འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་ཡོད་ཚན་པའི་སྨན་པ་དང་ལས་བྱེད་བཅས། ཁྱོན་དབུས་བོད་སློབ་འཛིན་ཚོགས་དང་བོད་ཁྱིམ་གཉིས་སམ་བྷོ་ཊ་བཅས་ཀྱི་སློབ་གྲྭ་ཆེ་ཁག་ཚང་མའི་ལས་སྣེ་དང་སྨན་ཞབས་པ་མི་གྲངས་54མཉམ་ཞུགས་གནང་ཡོད་པ་རེད། འཕྲོད་བསྟེན་ལས་ཁུངས་ཀྱི་ཊི་བི་ལས་གཞིའི་འབྲེལ་མཐུད་པ་མིག་དམར་བཀྲ་ཤིས་ལགས་ཀྱིས་ཚོགས་བཅར་བ་རྣམ་པས་ཟབ་སྦྱོང་དུས་ཡུན་རིང་རང་རེའི་སྤྱི་ཚོགས་སྤྱི་དང་དམིགས་བསལ་སློབ་གྲྭ་ཁག་གི་ནང་དུ་ཊི་བི་རྩ་མེད་བཟོ་རྒྱུའི་ཐད་ལ་ཐབས་ཤེས་ཇི་དགེའི་སྐོར་ལ་གོ་བསྡུར་གནང་རྒྱུ་ཡིན་སྐོར་གསུང་གི་འདུག། དེ་དམིགས་ཡུལ་ག་རེ་ད་ང་ཚོ་ཉི་མ་གཉིས་དེ་ནང་ལ་ཁ་འདི་ཐོག་ལ་ཡང་ང་ཚོ་ད་སློབ་གྲྭ་ཁག་སློབ་གྲྭ་ནང་ལ་ཡང་ཊི་བི་ཐོག་ལ་ཡང་ཨ་ནི་ཊི་བི་ག་འདྲས་སེ་ད་ཉུང་དུ་བཏང་དགོས་འདུག། རབ་ཏུ་བྱུང་ན་ཊི་བི་ག་འདྲས་རྩ་མེད་བཏང་ཐུབ་ས་རེད་རེད་བ། འདི་ཐོག་ལ་ང་ཚོ་ད་གོ་བསྡུར་སྦྱང་བཤད་བྱས། ཨ་ནི་སྦྱང་བཤད་བྱས་པའི་རྗེས་ལ་ཡང་ཨ་ནི་ང་ཚོ་འདི་ཐོག་ལ་ཡང་ཅིག་འཆར་གཞི་བཀོད་རེད། འཆར་གཞི་བཀོད་བྱས་ཨ་ནི་འདི་འཆར་གཞི་འདི་མར་འདུག་ཟེར་ནས་སློབ་གྲྭ་ཁག་དང་འཕྲོད་བསྟེན་ལས་ཁུངས་དང་སློབ་གྲྭ་ཁག་ཤེས་རིག་ལས་ཁུངས་མཉམ་རུབ་ཐོག་ནས་འདུག་ཟེར་ནས་ལག་བསྟར་འདུག་བྱས་རེད་ཞུ་ཡ་ཡིན། རྒྱ་གར་གྱི་རྒྱལ་ས་ལྡི་ལི་རྒྱལ་སྤྱིའི་བསྟི་གནས་ཁང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་ཀྱི་ཁོར་ཡུག་ནི་ཨེ་ཤི་ཡའི་བདེ་འཇགས་ཞེས་པའི་བགྲོ་གླེང་ཚོགས་འདུ་ཞིག་བསྡུ་སྐོང་གནང་བ་དང་། བོད་ཀྱི་ཁོར་ཡུག་སྐོར་གླེང་བའི་ཚོགས་འདུ་འདི་ནི་རྒྱལ་སྤྱིའི་ཁོར་ཡུག་ཉིན་མོའི་ཉིན་གཅིག་གོང་ལ་ཚོགས་ཡོད་པ་རེད། ལས་རིམ་གྱི་དམིགས་ཡུལ་ནི་བོད་ཀྱི་ཁོར་ཡུག་དེ་རྒྱལ་སྤྱིའི་སྟེང་གལ་གནད་ཆེན་པོ་ཡིན་པ་དང་། ད་ལྟའི་གནས་སྐབས་སུ་བོད་ནང་ཁོར་ཡུག་གནས་སྟངས་ཇི་ཆགས་སོགས་ཀྱི་སྐོར་ལ་གསལ་སྟོན་གནང་ཡོད་པ་རེད། ཚོགས་འདུའི་སྐུ་མགྲོན་གཙོ་བོར་ལྡི་ལི་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་དང་། གཏམ་བཤད་གནང་མཁན་ཁོངས་སུ་རྒྱ་གར་དབུས་གཞུང་གི་བློན་ཆེན་ཟུར་པ་དང་ཀོང་རེས་ཚོགས་པའི་དབུ་ཁྲིད་མཐོ་གྲས་སྐུ་ཞབས་མ་ནི་ཤང་ཀར་ཨ་ཡར་མཆོག། ལྡི་ལི་མཐོ་སློབ་ཀྱི་སློབ་དཔོན་མ་ཧ་རཱཇ་ཀེ་པཎ་ཌིཏ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས། ལྡི་ལི་ཇ་ཝ་ལཱལ་ནེ་རུ་གཙུག་ལག་སློབ་ཁང་གི་ཉམས་ཞིབ་པ་བློ་བཟང་དབྱངས་མཚོ་ལགས་བཅས་ཕེབས་ཞུགས་ཀྱིས། ཧི་མ་ལ་ཡའི་རི་རྒྱུད་དང་དེའི་སྐྱེ་ལྡན་སྲོག་ཆགས་རྣམས་ཀྱི་གལ་གནད་སྐོར་དང་། བོད་ནང་གི་ད་ལྟའི་ཁོར་ཡུག་གནས་སྟངས་སྤྱི་དང་། ལྷག་པར་དུ་བོད་ནང་ཆུ་རགས་ལས་གཞི་ཆེ་གྲས་ཇེ་མང་དུ་འགྲོ་བཞིན་པ་དེས། རྒྱ་གར་གཙོ་བོར་གྱུར་པའི་བོད་ཀྱི་ཆུ་བོའི་གཞུང་ལ་ཆགས་པའི་རྒྱལ་ཁབ་ཁག་ལ་ཉེན་ཁ་འཕྲད་སྲིད་པའི་སྐོར། རྒྱ་ནག་གཞུང་གི་ཁོར་ཡུག་ཐོག་སྲིད་བྱུས་མི་མཐུན་པ་རྣམས་ངོ་སྤྲོད་དང་། ལྷག་པར་དུ་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཁོར་ཡུག་སྲུང་སྐྱོབ་དང་མཐུན་པ་བྱེད་ཀྱི་ཡོད་ཁུལ་བྱེད་བཞིན་ཡོད་ན་ཡང་། དོན་དངོས་ཐོག་འཇིག་སླ་བའི་བོད་ཀྱི་ཁོར་ཡུག་གཏོར་བཤིག་གཏོང་བཞིན་ཡོད་སྐོར་སོགས་གསུངས་ཡོད་པ་རེད། ཉི་ཧོང་གི་སྙིང་སྟོབས་རོགས་ཚོགས་ཀྱི་འགན་འཛིན་གཙོ་བོར་གྱུར་བའི་ཚོགས་མི་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་སུ་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་མཇལ་འཕྲད་ཞུས་ཡོད་པ་རེད། རོགས་ཚོགས་དེའི་འགན་འཛིན་ལྕམ་སྐུ་ཨི་ག་ཝ་ཨི་ཛུ་མི་ལགས་ནི་ཡུན་རིང་ནས་བོད་དོན་ཐོག་ལ་ལྷག་བསམ་རྣམ་དག་གིས་རྒྱབ་སྐྱོར་གནང་མཁན་ཞིག་རེད་འདུག་ལ། རྡ་ས་བོད་ཁྱིམ་ལ་སློབ་ཡོན་སོགས་ཀྱི་རོགས་རམ་གནང་མཁན་ཞིག་ཀྱང་རེད་འདུག། ཁ་སང་གཟའ་ཟླ་བའི་ཉིན་ཁོང་དང་རོགས་ཚོགས་ཀྱི་ཚོགས་མི་ལྔ་ལྷན་ཞུགས་ཐོག་ནང་སྲིད་བཀའ་བློན་མཆོག་དང་མཇལ་མོལ་གནང་བའི་སྐབས་སུ། བཙན་བྱོལ་བོད་མིའི་སོ་ནམ་ལས་གཞིའི་གནད་དོན་སྐོར་ལ་བཀའ་བསྡུར་ལྷུག་པོ་བྱུང་བ་མ་ཟད། རོགས་ཚོགས་ངོས་ནས་བཙན་བྱོལ་བོད་མིའི་སྲ་བརྟན་ལ་ཕན་པའི་ཞིང་ལས་འདེབས་འཛུགས་ལེགས་བཅོས་གནང་སྟེ། ཐོན་སྐྱེད་ཡར་རྒྱས་གཏོང་བ་བརྒྱུད་བཙན་བྱོལ་བོད་མིའི་སོ་ནམ་ལས་གཞི་ཡར་རྒྱས་གཏོང་ཐབས་གནང་རྒྱུའི་འཆར་གཞི་བཏོན་ཡོད་པ་རེད། ཐེངས་འདིར་ཉི་ཧོང་སྐུ་ཚབ་དོན་གཅོད་ནས་རོགས་ཚོགས་དེ་ལ་ནང་སྲིད་ལས་ཁུངས་སུ་བཅར་རྒྱུའི་རྒྱབ་གཉེར་གནང་བ་ཞིག་རེད་འདུག། ད་རིང་གི་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་tibetonline.tv་དང་ཡུ་ཊུབ་དང་ཕེ་སི་བུག་ངོ་དེབ་ནང་Tibet TV་བརྒྱུད་དེ་གཟིགས་ཐུབ་ཀྱི་རེད། ད་ག་ནང་བཞིན་གཤམ་འཁོད་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་ཀྱང་སྐད་ཡིག་འདྲ་མིན་གསུམ་གྱི་ཐོག་ནས་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་4་པའི་ཚེས་14་དང་ཕྱི་ཟླ་6་པའི་ཚེས་8་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ས་ག་འབྱུང་འཕྲོད་མེ་རླུང་བཅས། ཉིན་འདིར་ཚེས་ཆ་སྤྱི་བཏང་བཟང་བ་ཡིན། དེ་སོང་ཙང་ལས་དོན་རིགས་དབུ་འཛུགས་གནང་ན་བཟང་བ་ཡིན། ལྷག་པར་དུ་ལྷ་གསོལ་བཏང་ཡས། གོས་དང་རྒྱན་ཆ་གསར་པ་གྱོན་ཡས། ཁང་པ་གསར་རྒྱག་བྱེད་ཡས། རབ་གནས་ཞུ་ཡས། གཡང་ལོན་བྱེད་པ། ཚོང་ལས་རིགས་དབུ་འཛུགས་གནང་བ། ཆང་སའི་རྟེན་འབྲེལ་བྱེད་པ་སོགས་ལ་ཤིན་ཏུ་བཟང་། དེ་མ་ཟད་ཉིན་འདིར་གསོ་སྦྱོང་འཁེལ་སྟབས། འདུལ་བ་འཛིན་པ་རྣམས་ཀྱིས་སྡིག་པ་སྤོང་བ་དང་དགེ་བ་གསོག་པའི་ལས་ལ་འབད་དགོས། ཡང་ཉིན་འདིར་ཕྱི་དྲོ་ཆུ་ཚོད་2་པ་ཙམ་ནས་བི་ཏི་རྒྱུག་གི་འདུག་པས། ཕྱི་དྲོ་ཆུ་ཚོད་2་ནས་ནད་པར་གཤག་བཅོས་བཏང་ན་ངན་པ་ཡིན་པས་འཛེམ་དགོས། དེ་མ་ཟད་ཉིན་འདིར་དམག་གི་གནམ་དགུང་ཡང་འཁེལ་འདུག་པས། ཁ་མཆུ་དང་རྩོད་པ་བརྒྱབ་པ། དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱས་པ་སོགས་ལ་ཤིན་ཏུ་ངན། དེ་ནི་ཡང་ཆུ་ཚགས་ཡང་འཁྱེར་གྱི་འདུག་པས། ཕྱི་ལ་འགྲོ་སྐྱོད་གནང་ན་ཉན་པ་ཡིན།